དེའི་ཆེད་དུ། གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ནི། ད་ནི་དམ་པའི་ཆོས། ད་དགོངས་པ་གཅིག་པའི་གི་གཞུང་། འོ་དེ་ནས་ཚོམས་བདུན་གྱི་བདག་ཉིད་ཅན་དེ་ཉིད་ཞུ་བར་བྱེད་པ་ལ། དེ་ནས་ད་ལྟ་སྐབས་སུ་བབ་པ་ད་བར་དུ་དགེ་བ་གཞུང་གི་དོན་ཞེས་པའི་སྐབས་ནས། དེ་ནས་ད་ལྟ་འདི་ད། བློའི་རྣམ་པར་བཞག་པའི་སྒོ་ནས་ཁོག་ཕུབ་པ་གོང་དུ་ཞུས་ཟིན་ཏེ། ད་དེ་ནས་ཡན་ལག་སོ་སོའི་གི་དོན་བཤད་པའི་སྐབས་ལ་ཚོམས་བདུན་ཡོད་དུས་ཙང་ནས་དེ་དང་པོ། ཆོས་ཀྱི་འཁོར་ལོ་གནད་བསྡུས་ཀྱི་ཚོམས་དེ་ཉིད་ད་ཞུ་བར་བྱེད་པ་ཡིན་པ་རེད། ད་ཆོས་འཁོར་གནད་བསྡུས་ཀྱི་ཚོམས་དེ་ལ། འོ་དེ་ནས་ད་ལྟ་འདི་ད། གཏན་ལ་དབབ་བྱེད་ཀྱི་ཆོས་དེ་ཉམས་སུ་བླང་བའི་ལམ་རིམ། དེ་ནས་འབྲས་བུ་ཟེར་ད་དེ་ནས་རྣམ་པ་གསུམ་ཡོད་པའི་ནང་ནས་དང་པོ། དེ་ནས་གཏན་ལ་དབབ་བྱེད་ཀྱི་ཆོས། དེ་ལ་ཡང་དེ་ནས་ད་གནས་ལུགས་དང་ལམ་ཟེར་ནས་རྣམ་པ་གཉིས་ཡོད་པའི་ནང་ནས་དེ་ནས་ཁ་སང་གོང་དུ་གནས་ཚུལ་དེ་ཞུས་ཟིན་པ་འདྲ་བོ་ད་དེ་འདྲ་ཅིག་རེད། ད་དེ་བྱེད་དུས་ཙང་ནས་སྤྱིར་བཏང་དེ་ནས་ང་ཚོ་ད་འདི་ནས་དགོངས་གཅིག་ཞུ་བའི་སྐབས་ལ། དེ་ནས་ངས་འདི་ནས་ལུང་ཁུངས་ཁ་ཤས་ཁ་ཤས་དེ་ད་ལྟ་ད་བཀའ་འགྱུར་དང་བསྟན་འགྱུར་དེ་ཚོ་ནང་ལ་དངོས་སུ་བཞུགས་ཡོད་པ་དེ་ཚོ་ཅིག་ཤོག་གྲངས་དང་དེ་ནས་ཡིག་ཕྲེང་དེ་ཚོ་ཅིག་ཞུ་བསྡད་ཀྱི་ཡོད། དེ་ཞུ་ཡ་རྒྱུ་མཚན་འདྲ་བོ་དེ་གཙོ་བོ་ག་རེ་ཡིན་ཟེར་ན། ད་ལྟ་ཧོབ་ཏེ་ག་ལ་བསམ་བློ་བཏང་བཞག་དུས་ཙང་ནས་འོ་ད་ཅིག་ཡིག་ཕྲེང་དང་ཤོག་གུ་དེ་ཚོ་ག་རེ་བྱས་ནས་ལབ་བསྡད་ཀྱི་ཡོད་ན་ཕལ་ཆེར་ཅིག་མཁས་ཆེ་འདྲ་བོ་ཅིག་མིན་ནམ་བསམ་བསམ་འདྲ་བོ་དེ་འདྲ་ཡོང་སྲིད་པ་རེད་བ། དེ་འདྲ་མ་རེད། ང་ཚོ་ག་རེ་ཟེར་ན་དེང་སང་སྤྱིར་བཏང་དེ་ནས་ད་ཅིག་འཛམ་བུ་གླིང་གི་ནང་ལ། དེ་ནས་ད་ལྟ་འདི་ད་དམ་ཆོས་དགོངས་པ་གཅིག་པའི་གི་གཞུང་དེ། དེ་ནས་དར་ཞིང་རྒྱས་པ་དེ་འདྲས་ཅིག་ཡོང་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་སྤྱིར་བཏང་འཛམ་གླིང་དཔེར་ན་ཅིག་ཤར་ནུབ་ཀྱི་དེ་ནས་ཞིབ་འཇུག་བྱེད་སྟངས་འདྲ་བོ་དེ་ཁག་གཉིས་འདྲ་བོ་ཅིག་ཡོང་གི་འདུག་བ། དཔེར་ན་དེ་ནས་འཛམ་གླིང་ང་རང་ཚོ་ད་ཤར་ཕྱོགས་འདྲ་བོ་ཅིག་ཡིན་ན། ལུང་གཅིག་དྲངས། དེའི་ལུང་དེ་བཀའ་དང་བསྟན་བཅོས་ཀྱི་ནང་ལ་འདུག་དང་མི་འདུག་ཟེར་ནས་དེ་འདྲའི་གི་དམིགས་བསལ་གྱི་ཞིབ་འཇུག་མ་གནང་བ་བྱས་ནས། ད་གཙོ་བོ་གཞུང་ག་འདྲས་ཅིག་ཡིན་ན་ཡང་ཅིག་དོན་གཙོ་བོ་གཙོ་བོ་བྱས་ནས་མར་དེ་འདྲས་ཅིག་འགྲོ་ཡོང་གི་ཡོད་རེད་བ། དེ་ནས་ནུབ་ཕྱོགས་འདྲ་བོ་ཅིག་ཡིན་ན། དེ་ནས་ཡང་ཅིག་སོ་སོའི་རིག་པའི་གི་ཐོག་ནས་ལུང་དེ་གི་ཅིག་དོན་འདི་འདྲས་ཅིག་རེད་ཟེར་ནས་དེའི་ཞིབ་འཇུག་དེ་གནང་དང་གནང་གི་རེད། དེ་ཡིན་ན་གཙོ་ཆེ་ཤོས་འདྲ་བོ་དེ། དཔེར་ན་དགོངས་གཅིག་གི་གཞུང་འདྲ་བོ་ཅིག་མར་གསུངས་ཡོང་གི་ཡོད་ན། དེ་ནི་དགོངས་གཅིག་གི་གཞུང་དེ་ནང་ལ་དྲངས་བཞག་པའི་གི་ལུང་དེ་ཚོ་དེ་དངོས་གནས་ཀྱི་དེ་ནས་ཅིག་མདོ་གི་ནང་ལ་འདུག་དང་མི་འདུག་དེ་ནང་བཞིན་བསྟན་བཅོས་ཀྱི་ནང་ལ་འདུག་དང་མི་འདུག་དེ་ནས་དེ་ཚོ་ཡོད་ན། དེ་ནས་ཅིག་ད་པོ་ཏི་ཤོག་གྲངས་ཡིག་ཕྲེང་ག་འདྲས་ཅིག་ལ་འདུག་ཟེར་ནས། འོ་ད་དེ་འདྲས་བྱས་ནས་དེ་ནས་ཞིབ་འཇུག་གཙོ་བོ་གནང་ཡོང་གི་ཡོད་རེད། དེ་ཡིན་དུས་ད་ང་རང་ཚོ་ད་ལྟ་དཔེར་ན་ཅིག་དུས་རབས་21པའི་གི་དེ་ནས་སློབ་གཉེར་བ་བྱེད་མཁན་འདྲ་བོ་ཅིག་གི་ངོས་ནས། དེ་ནས་ང་རང་ཚོ་གི་ཅིག་སྔ་མོའི་གི་ལུགས་སྲོལ་དང་། ལྷག་པར་དུ་བོད་ཤར་ཕྱོགས་ཀྱི་ལུགས་སྲོལ་དང་། དེའི་ནང་ནས་ལྷག་པར་དུ་ང་རང་ཚོ་དེ་ནས་ཅིག་བོད་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་དེ་ནས་སློབ་གཉེར་བ་རྣམ་པའི་གི་ད་ཅིག་ལུགས་སྲོལ་འདྲ་བོ་བྱེད་དུས་ཙང་ནས་ཡང་། དེ་ནས་བཀའ་དང་བསྟན་བཅོས་ག་རེ་ཡིན་ན་དེའི་དོན་དག་དེ་དེ་ནས་ཅིག་ལུང་དང་རིགས་པའི་སྒོ་ནས་མར་དེ་ནས་ཅིག་ཐོས་པ་དང་བསམ་པ་དང་སྒོམ་པ་ཟེར་ཡ་འདྲ་བོ་དང་། ཡང་ན་ཅིག་སེམས་པ་དང་སྦྱར་བ་དང་རྟོགས་པ་ཟེར་ནས་ད་དེ་འདྲས་བྱས་ནས་ཁོ་འགྲོ་དགོས་ཡ་ཅིག་གཙོ་བོ་གཞི་བཞག་གི་ཐོག་ལ། དེ་ནས་ཡང་ཅིག་དེ་ཚོའི་ནང་ལ་ལུང་ཁུངས་དུ་དྲངས་བཞག་པའི་གི་ལུང་དེ་ཚོ་ཡང་། དེ་ནས་ཅིག་ནུབ་ཕྱོགས་ཀྱི་མཁས་པ་རྣམ་པས་ཀྱིས་ད་རྗེས་སུ་འབྲངས་ཏེ། གང་ལྟར་ཅིག་ལུང་ཁུངས་དེ་དངོས་གནས་འདུག་དང་མི་འདུག་ཟེར་ནས་ད་དེ་འདྲས་བྱས་ནས་བཙན་འཚོལ་བྱེད་ཡ་དེ་ཡང་དཔེ་གལ་ཆེན་པོ་འདྲ་བོ་ཅིག་ཆགས་ཡོང་གི་འདུག་བ། དེ་ཡིན་དུས་དེང་སང་དུས་ཚོད་ལ། འོ་དེ་འདྲས་ཡིན་དུས་དེ་ནས་ཅིག་ལུང་ཁུངས་དེ་ཚོ་དེ་ནས་ཅིག་ད་གང་ཐུབ་ཐུབ་འདྲ་བོ་ཅིག་བཙལ། སྤྱིར་བཏང་ལུང་ཁུངས་བཙལ་ཡ་དེ་ཕྱོགས་གཅིག་ནས་དཀའ་ལས་ཁག་པོ་རེད། ག་ས་ད་ཅིག་བཀའ་འགྱུར་དང་བསྟན་འགྱུར་ཡིན་ན་བརྩིགས་བཞག་པའི་གི་པོ་ཏི་དེ་མར་སྔོག་དགོས་ན་དཀའ་ལས་ཁག་པོ་རེད། ཡིན་ན་དེང་སང་ཁོ་ཅིག་ཚན་རིག་གི་ད་འཕྲུལ་ཆས་ཟེར་དགོས་རེད། དེ་དར་ཡོང་དུས་ཙང་ནས་ལུང་ཁུངས་བཙལ་ཡག་དེ་ཚོ་ལ་ཡང་ཅིག་ད་ཏོག་ཙམ་སྟབས་བདེར་འགྲོ་ཡོད་རེད་བ། འོ་དེ་ཡིན་དུས་དེ་འདྲ་ཅིག་རེད། དེ་ནས་ལུང་ཁུངས་བཙལ་ཡོང་དུས་ཙང་ནས་སྤྱིར་བཏང་དེ་ནས་ཅིག་བཀའ་འགྱུར་གྱི་རིགས་དེ་ཚོ་ལ་དེ་ནས་སྡེ་དགེ་བཀའ་འགྱུར་ཟེར་ཡག་འདྲ་དང་། སྣར་ཐང་བཀའ་འགྱུར་ཟེར་ཡག་འདྲ་དང་། ལྷ་སའི་བཀའ་འགྱུར་ཟེར་ཡག་ད་བཀའ་འགྱུར་གྱི་དེ་ནས་དཔེ་ཆ་དེ་འདྲས་འདོན་ཁུངས་མ་འདྲ་བ་མང་པོ་ཡོད་རེད། དེ་ནང་ལྷག་པར་དུ་དེང་སང་བཀའ་འགྱུར་དཔེ་བསྡུར་མ་ཟེར་ཡག་ད་བོད་ནས་དེབ་ཆེན་པོ་དེ་འདྲ་མང་པོ་ཞིག་བཏོན་གནང་ཡོད་རེད་བ། ཡིན་ན་ཡང་ཅིག་ནུབ་ཕྱོགས་ཀྱི་མཁས་པ་དེ་ཚོ་ད་གཙོ་བོ་བཀའ་བསྟན་གཉིས་ཀྱི་ཁུངས་བསྐྱུར་ཡོང་དུས་ཙང་ནས་གཙོ་ཆེ་ཤོས་འདྲ་བོ་དེ་ད་སྡེ་དགེ་གི་བཀའ་འགྱུར་དང་བསྟན་འགྱུར་རྣམ་པ་གཉིས་གཞི་ལ་བཞག་ནས་དེ་ནས་དེ་འདྲ་ཅིག་འགྲོ་ཡོང་གི་ཡོད་རེད། དེ་ཡིན་ཙང་ང་རང་ཚོ་འདི་ནས་ཡང་དེ་ནས་ཅིག་ད་བཀའ་བསྟན་གྱི་གཞུང་གི་ནང་ནས་གསུངས་བཞག་པ་དེ་ཚོ་དེ་སྡེ་དགེ་དེ་ནས་བཀའ་འགྱུར་དང་བསྟན་འགྱུར་འོ་ད་གཞི་བཞག་བྱས་ནས་དེ་འདྲ་བྱས་ནས་ཞུ་ཡ་འདི་འདྲ་ཅིག་ཡིན། ད་དེ་ཡིན་དུས་ཁ་སང་ང་ཚོ་དཔེར་ན། གོང་དུ་ད་ལམ་གྱི་སྐབས་སུ་སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་དེ་ལམ་སྐྱེ་བའི་གི་དེ་ནས་རིམ་པ་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད་ཟེར་ན། ད་དེ་ཞུས་ཟིན་པ་རེད། ད་དེ་ལ་དེ་ནས་ལྷན་ཐབས་ཀྱི་ནང་ནས་མ་གི་མདོར་གསུང་བཞི་པ་དེ་ཡར་སྦྱར་དགོས་རེད། གསུང་རབ་ཡན་ལག་12་ནས་སོ་སོར་མ་འདྲེས་པར་ཐ་དད་དུ་འདོད་པ་ཡིན་མོད་ཀྱི། འདིར་ནི་གཅིག་གི་ནང་དུ་12་པོ་ཐམས་ཅད་ཅི་རིགས་སུ་ཚང་བར་བཞེད་དོ་ཟེར་ཡ། ད་དེ་དེ་ནས་ལྷན་ཐབས་ཀྱི་ཚིག་དེ་དང་། དེ་ནས་དེ་མ་ཡིན་པའི་ད་དུང་ལྷན་ཐབས་ད་འདི་ང་ཚོ་འདི་གཅིག་འདུག་ག་རེ་ཟེར། ད་ལྟ་ཤིང་པར་གྱི་ལྷན་ཐབས་ནང་ལ་འདུལ་སྲུང་དེ་ནས་བཞི་པ་དང་། ད་ལྟ་ང་རང་ཚོ་འདི་ནང་ལ་ཡོད་པའི་འདུལ་སྲུང་བཞི་པ་དང་། འདུལ་སྲུང་ལྔ་པ་དྲུག་པ་བྱས་ཡོང་དུས་ཙང་ནས་ལྔ་པ་དང་དྲུག་པ་གཉིས་པོ་དེ་ཤིང་པར་ནང་ལ་ཡོད་པ་ནང་བཞིན་བྱས་ནས་ང་ཚོ་འདི་ནང་བཀོད་ཡོད་རེད། དངོས་གནས་ཕ་གི་གི་འདུལ་སྲུང་དེ་ཚོ་དེ་ལྷན་ཐབས་ནང་གི་སྲུང་དེ་ཚོ་དེ་ཕ་གི་དགོངས་གཅིག་གི་གཞུང་ལ་སྦྱར་ཡོང་བའི་ཚེ་ན། འདུལ་སྲུང་ལྔ་པ་དེ་དང་དྲུག་པ་གཉིས་པོ་དེ་འགྱུར་བ་གཏང་དགོས་རེད། འདུལ་སྲུང་དྲུག་པ་དེ་སྔོན་ལ་ཡར་སྦྱར་དགོས་རེད། འདུལ་སྲུང་ལྔ་པ་དེ་མར་མཇུག་ལ་སྦྱར་དགོས་མ་ལྷན་ཐབས་ཀྱི་ཚིག་དེ། དེ་ཡིན་དུས་ད་ལྟ་ང་ཚོ་འདི་རྩ་བའི་གི་གཞུང་གི་ནང་ལ་འདུལ་སྲུང་གསུམ་པ་སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་ལམ་བསྐྱེད་པའི་རིམ་པ་ཡིན་གསུང་ཡང་འདི་ལ་ལྷན་ཐབས་ཀྱི་ནང་ནས་ཡ་དེ་ནས་ད་ལྟ་ལྷན་ཐབས་ག་རེ་སྦྱར་དགོས་ཟེར་ན་འདུལ་སྲུང་བཞི་པ་དེ་དང་འདུལ་སྲུང་དྲུག་པ་གཉིས་དེ་ཡར་སྦྱར་དགོས་རེད། འོ་དེ་འདྲ་ཅིག་དེ་ཡིན་ད་ལྷན་ཐབས་དེ་ང་ཚོ་ཁ་སང་མར་མུ་མཐུད་ནས་འགྲོ་ཡ་དེ་འདྲ་ཅིག་རེད་བ། ད་དེའི་དེ་ནས་ལྷན་ཐབས་ཀྱི་འདུལ་སྲུང་བཞི་པ་དེ་གི་ག་རེ་གསུང་གི་ཡོད་རེད་ཟེར་ན། སྤྱིར་བཏང་དེ་ནས་ཁ་ཤས་ཀྱིས་ག་རེ་གསུང་གི་འདུག་ཟེར་ན། གསུང་རབ་ཡན་ལག་12་ཟེར་ན་ད་ནམ་རྒྱུན་ཡོངས་གྲགས་ཅིག་ཡོད་རེད་བ། དེ་ཡིན་དུས་དེ་ནས་གསུང་རབ་ཡན་ལག་12་དེ་ཁྱེད་རྣམ་པས་ཀྱི་དེ་ནས་ཚུར་སྡོམ་ཚིག་འདྲ་བོ་ཅིག་གི་ཁུངས་འདྲ་བོ་ཅིག་བཙལ་དགོས་ཀྱི་ཡོད་ན་ད་ལྟ་འདི་ནང་དུ་བ། སློབ་དཔོན་སེང་གེ་བཟང་པོ་གི་དེ་ནས་རྒྱན་སྣང་། སྡེ་དགེ་བསྟན་འགྱུར། དེ་ནས་པོ་ཏི་85་བྱས། ཤོག་གུ་23་བྱས། ཤོག་གུ་23་གི་མདུན་ཕྱོགས་དེ་ནས་ཡིག་ཕྲེང་དང་པོ་ལ་དེ་ནས་སེང་གེ་བཟང་པོ་གི་སྡོམ་ཚིག་བྱས་ནས་དེ་ནས་ད་ལྟ་འདི་གསུང་རབ་ཡན་ལག་12་དེ་མར་གསུངས་ཡོང་གི་འདུག་བ། ད་སྡོམ་ཚིག་ནང་ལ་སྡོམ་ཚིག་རྒྱག་སྟངས་དེ་ག་འདྲས་རྒྱག་འདུག་ཟེར་ན། མདོ་སྡེ་དབྱངས་སྙན་ལུང་བསྟན་དང་། ཚིགས་བཅད་ཁྱད་བརྗོད་རྟོགས་པ་བརྗོད། དེ་ལྟར་བྱུང་དང་གླེང་གཞི་དང་། ཤིན་ཏུ་རྒྱས་དང་བཅས་པར་སྐྱེས་རབས་བཅས། གཏན་ཕབ་རྨད་བྱུང་སྨོས་ཏེ་དེ་ལྟར་ཡན་ལག་12་སོ་ཟེར་ནས་འོ་ད་དེ་འདྲས་བྱས་ནས་གང་ལྟར་དེ་ནས་ཡན་ལག་12་དེ་ལ་ཚིགས་བཅད་ཀྱི་ཐོག་ནས་དེ་ནས་སློབ་དཔོན་སེང་གེ་བཟང་པོ་རྒྱན་སྣང་ཐོག་ནས་མར་གསུངས་བཞག་པ་རེད། དེ་ཡིན་དུས་ཙང་ནས་དེ་ནས་ཕར་ཅིག་སོ་སོ་བཤད་ཡོང་དུས་ཙང་ནས། མདོ་ཡི་སྡེ་དང་། དབྱངས་ཀྱིས་བསྙད་པའི་སྡེ་དང་། ལུང་དུ་བསྟན་པའི་སྡེ་དང་། ཆེད་དུ་བརྗོད་པའི་སྡེ་དང་། ཚིགས་སུ་བཅད་པའི་སྡེ་དང་། རྟོགས་བརྗོད་ཀྱི་སྡེ་དང་། འོ་དེ་ལྟ་བུ་བྱུང་བའི་གི་སྡེ་དང་། གླེང་གཞིའི་སྡེ་དང་། དེ་ནས་ཤིན་ཏུ་རྒྱས་པའི་སྡེ་དང་། སྐྱེས་རབས་དང་། གཏན་ལ་དབབ་པ་དང་། རྨད་དུ་བྱུང་བའི་ཟེར་ནས་འོ་ད་དེ་འདྲ་བྱས་ནས། དེ་ནས་གསུང་རབ་ཡན་ལག་12་ཟེར་ཡ་ད་དེ་འདྲ་ཅིག་ནམ་རྒྱུན་ཡོང་བསྡད་ཡོད་རེད་བ། དེ་འདྲའི་གི་གསུང་རབ་ཡན་ལག་12་ཟེར་ཡོང་དུས་ཙང་ནས་དེ་ནས་ཅིག་ད་མཁས་པ་ཟེར་ན་ཁ་ཤས་ཀྱིས་དེ་ནས་ངོས་འཛིན་བྱས་ཡོང་དུས་གསུང་རབ་ཡན་ལག་12་ཟེར་ཡ་འདི་སངས་རྒྱས་ཀྱི་གསུང་དེ་ནས་ཕན་ཚུན་མ་འདྲེས་པ་ད་སྡེ་ཚན་12་སོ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 ་བ། ཕན་ཚུན་གཅིག་གིས་གཅིག་ལ་ཚིག་གི་ཕྱོགས་ནས་ཡང་འབྲེལ་བ་མེད་བསྡད་མཁན། དོན་གྱི་ཆ་ནས་ཡང་འབྲེལ་བ་མེད་བསྡད་མཁན། ཁོ་སྡེ་ཚན་སོ་སོ་བ་འདྲ་བོ་ཅིག་ལ་དེ་འདྲ་བྱས་ནས་འགྲེལ་བཤད་རྒྱག་མཁན་ཡང་ཡོད་རེད་གསུངས་པ་རེད། ད་ཡིན་ན་འཇིག་རྟེན་གསུམ་མགོན་གྱི་ད་ལྟ་འདི་གསུང་རབ་ཡན་ལག་12་པོ་ཟེར་ཡ་དེ། རྩ་བའི་གི་ཆ་ནས་ད་ཅིག་གསུང་རབ་ཡན་ལག་12་སུ་འཇོག་པའི་གི་རྒྱུ་མཚན་དེ་འདྲའི་མང་པོ་ཅིག་ཡོད་དུས་ཁོ་ཁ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 ་དེ་འདྲ་བྱས་ནས་12་སུ་གྲངས་ཀ་བརྩི་བ་ཡིན་ན་ཡང་། ཚིག་དང་དོན་གྱི་ཆ་ནས་བསམ་བློ་བཏང་བཞག་པ་ཡིན་ན་གསུང་རབ་ཡན་ལག་12་ནང་ནས་སྡེ་ཚན་གཅིག་གི་ནང་དུ་ཡང་གསུང་རབ་ཡན་ལག་གཞན་དག་ཅི་རིགས་པའི་ཚུལ་གྱི་སྒོ་ནས་ཚང་ཡོང་གི་ཡོད་རེད། དེ་ཡིན་དུས་མདོ་སྡེ་གཅིག་ལ་གསུང་རབ་ཡན་ལག་12་ཀྱི་སྡེ་ཚན་རྐྱང་པ་ཡིན་པ་ཅིག་ཡོད་མ་རེད། སྤྱིར་བཏང་གྲངས་ཀ་12་བརྩི་བ་རེད་དེ། ཡིན་ནའི་སྡེ་ཚན་གཅིག་གི་ནང་ལ་ཡང་12་པོ་ཐམས་ཅད་དེ་ནས་ཁོ་ཚང་བསྡད་པའི་ཅི་རིགས་པའི་ཚང་བའི་བདག་ཉིད་ཅན་དེ་འདྲ་ཞིག་རེད། དེ་ཡིན་དུས་གསུང་རབ་ཡན་ལག་12་ཟེར་ཡ་དེ་ཡང་ཚིག་དང་དོན་གང་གི་ཆ་ནས་ཡིན་ན་ཡང་ཕན་ཚུན་འབྲེལ་བ་ཡོད་བསྡད་མཁན་གཅིག་མ་གཏོགས་པའི་ཕན་ཚུན་འབྲེལ་མེད་དེ་ནི་སྡེ་ཚན་12་དེ་འདྲ་ཅིག་མ་རེད་ཟེར་ན་ད་དེ་འདྲ་ཅིག་གསུངས་ཡོད་མ་རེད། དེ་ཡིན་དུས་ཙང་ནས་དེ་ནི་གསུང་རབ་ཡན་ལག་12་པོ་ཟེར་ཡ་དེ་ཡང་ད་གང་ཟག་གི་ལམ་རིམ་ལ་སྦྱར་ནས་དེ་ནི་འགྲོ་དགོས་རེད་གསུང་གི་ཡོད་རེད། གང་ཟག་ལ་ལམ་རིམ་ལ་སྦྱར་ཟེར་དུས་12་པོ་རེ་རེ་བཞིན་དུ་འགྲོ་དགོས་པ་མ་ཡིན་པར་སྡེ་ཚན་གཅིག་གི་ནང་དུ་12་པོ་ཐམས་ཅད་ཚང་བ་ཡིན་པ་ཤེས་པའི་ཐོག་ནས་དེ་ནི་འགྲོ་དགོས་རེད་ཟེར་ཡ། ད་འདི་ཁ་སང་དེ་ནི་སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་ལམ་བྱེད་པའི་རིམ་པ་ཟེར་ཡ་དེ་ཁ་སྐོང་ལྷན་ཐབས་གཅིག་དེ་འདྲ་ཆགས་ཡོང་དགོས་ས་རེད། དེ་ནས་འདི་ནས་མར་ད་ང་ཚོ་འོག་གི་ལྷན་ཐབས་ཀྱི་འདུལ་སྲུང་དྲུག་པ་དེ་ཡར་སྦྱར་དགོས་རེད། དེ་ག་རེ་ཟེར་ན། སྡེ་སྣོད་གསུམ་སོ་སོ་ཡིན་ཏེ་གཅིག་ལ་གཅིག་ཐུག་རེག་མེད་པར་འདོད་དེ། འདིར་ནི་ཕན་ཚུན་འབྲེལ་བ་ཅན་གྱི་ཚུལ་དུ་འགྲེལ་ཆེན་དུ་གསུངས་ཏེ་རེ་རེའི་ནང་དུ་ཡང་གསུམ་ཀ་ཚང་བར་བཞེད་དོ་གསུངས་རེད། ད་དེ་བྱེད་དུས་ཙང་ནས་ཡང་དེ་ཡང་གོང་དང་གཅིག་པ་རེད། ཁ་ཤས་ཀྱིས་གསུངས་ན་སྡེ་སྣོད་གསུམ་ཟེར་དུས་ད་ང་ཚོ་འདུལ་བའི་སྡེ་སྣོད། མདོ་སྡེའི་སྡེ་སྣོད། མངོན་པའི་སྡེ་སྣོད་ཟེར་ནས་སྡེ་སྣོད་གསུམ་ཡོད་རེད་བ། དེ་ཡིན་དུས་དེ་འདྲའི་གི་སྡེ་སྣོད་རྣམ་པ་གསུམ་པོ་དེ་ཡང་ད་ཅིག་སྡེ་ཚན་སོ་སོ་བ། ཕན་ཚུན་དེ་ནས་ཅིག་མ་འབྲེལ་བའི་བདག་ཉིད་ཅན། ཕན་ཚུན་འབྲེལ་བ་མེད་ལྡན་གྱི་དེ་འདྲ་ཅིག་གསུང་གི་ཡོད་རེད། དེ་ཡིན་ན་དེ་ཡང་མ་ཡིན་པར་སྡེ་སྣོད་གསུམ་པོ་འདྲ་ཅིག་ཡིན་ན་ཡང་ཕན་ཚུན་གཅིག་གི་ནང་ལ་ཁོ་ཡང་གཅིག་འགྲེལ་ཆེན་དུ་ཚུལ་དུ་ཡོད་བསྡད་པ་ལྟ་བུ། དཔེར་ན་འདུལ་བའི་སྡེ་སྣོད་འདྲ་བོ་ཅིག་ཡིན་ན་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་བརྗོད་བྱའི་གཙོ་བོ་བྱས་ནས་གསུངས་ཡོང་གི་ཡོད་རེད་དེ། ཡིན་ན་ཡང་དེའི་ནང་ལ་ད་དུང་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་དང་བསླབ་པ་ཤེས་རབ་ཀྱི་བསླབ་པ་ཡང་བརྗོད་བྱའི་དོན་གྱི་སྒོ་ནས་ཚང་འགྲོ་བ་ལྟ་བུ། དེ་ནས་ད་ལྟ་འདི་མངོན་པའི་སྡེ་སྣོད་འདྲ་ཅིག་ཡིན་ན་ཡང་བསླབ་པ་ཤེས་རབ་ཀྱི་བསླབ་པ་བརྗོད་བྱའི་གཙོ་བོ་བྱས་ནས་གསུངས་ཡོང་གི་ཡོད་རེད་དེ། ཡིན་ན་ཡང་དེའི་ནང་ལ་དེ་ནས་བསླབ་པ་ཚུལ་ཁྲིམས་དང་བསླབ་པ་ཏིང་ངེ་འཛིན་ཡོད་བསྡད་པ་ལྟ་བུ། ད་དེ་འདྲ་ཅིག་ཡིན་དུས་ཙང་ནས་བརྗོད་བྱ་དེ་བརྗོད་བྱེད་གང་གི་ཐོག་ནས་བསམ་བློ་བཏང་བ་ཡིན་ན་ཡང་འོ་ད་སྡེ་སྣོད་གསུམ་པོ་དེ་དེ་ནས་ འགྲེལ་ཆེན་གྱི་ཚུལ་དུ་སྒོ་ནས་གསུངས་བཞག་པ་དེ་འདྲ་ཅིག་རེད། དེ་ཡིན་ཙང་རེ་རེ་ནང་དུ་དེ་ནས་གསུམ་ཀ་ཚང་བར་བཞེད་ཟེར་ཡ་ད་དེ་འདྲ་ཅིག་གསུངས་པ་རེད། ད་དེ་ཚོ་གྲས་དེ་དེ་ནི་ཁ་སང་དེ་གི་ད་ལྷན་ཐབས་རེད། ད་དེ་རིང་འདི་ནས་མར་གཉིས་པ་དེ་ཉམས་སུ་བླང་བའི་ལམ་རིམ་ཟེར་ཡ་དེ་རེད། དེ་ལ་དེ་ནས་བཞི་རེད། ཆོས་ཀྱི་འཁོར་ལོ་གི་དབྱེ་བ་བཤད་པ་དང་། དྲང་དོན་ངེས་དོན་དགོངས་པ་གཅིག་པ་བསྟན་པ་དང་། ས་ཡི་བགྲོད་ཚུལ་བསྟན་པ་དང་། གྲུབ་མཐའི་བྱེ་བྲག་བཤད་པ་ཟེར་ན་ད་དེ་འདྲའི་ས་བཅད་རྣམ་པ་བཞི་ཡོད་དུས་ཙང་ནས་དང་པོ་འཁོར་ལོ་གི་དབྱེ་བ་བཤད་པ་ཟེར་ཡ་དེ་རེད། ཆོས་འཁོར་གྱི་དབྱེ་བ་བཤད་པ། ད་ཆོས་འཁོར་གྱི་དབྱེ་བ་བཤད་ཡོང་དུས་ཙང་ནས། ཆོས་ཀྱི་འཁོར་ལོ་གསུམ་ཡང་། རིགས་ཅན་ཐ་དད་པ་ལ་གསུངས་པ་ཡིན་མོད་ཀྱི། འདིར་ནི་ཆོས་ཀྱི་འཁོར་ལོ་གསུམ་འཁོར་གྱི་རྟོགས་པའི་ཁྱད་པར་བསྟན་པར་བྱེད་དོ་གསུངས་ཡ་ད་དེ་རེད། ད་དེ་བྱེད་དུས་ཙང་ནས་སྤྱིར་བཏང་ང་ཚོ་དེ་ནས་ཆོས་འཁོར་གསུམ་ཟེར་ཡ་ཅིག་ད་དང་པོ་བདེན་བཞིའི་ཆོས་འཁོར། བར་པ་མཚན་ཉིད་མེད་པ། ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར་ནས་ཆོས་འཁོར་གསུམ་དེ་འདྲ་ཞིག་གསུངས་ཡོང་གི་ཡོད་རེད་བ། ད་དེ་ནམ་རྒྱུན་ང་ཚོ་མཁས་པ་ཐུན་མོང་གི་བཞག་སྟངས་དེ་འདྲ་ཅིག་རེད། དེ་ནས་ད་འདིའི་ཆོས་འཁོར་གསུམ་གྱི་དེ་ནས་འཇོག་སྟངས་ཀྱི་ཐོག་ལ་བོད་ཀྱི་མཁས་པའི་ནང་ནས་དེ་ནས་ད་ངས་མཇལ་ཡག་འདྲ་བོ་བྱས་ན་གསུང་ཚུལ་མ་འདྲ་བ་ཁག་གཉིས་འདྲ་བོ་ཅིག་མཇལ་སོང་། གང་ཡིན་ཟེར་ན་གཅིག་ད་ལྟ་འབྲུག་པ་ཀུན་མཁྱེན་པདྨ་དཀར་པོ་གི་དེ་ནས་ཆོས་འཁོར་གྱི་དོགས་གཅོད་ཡོད་བ། ད་དེ་ཚོ་ཀུན་མཁྱེན་པད་དཀར་གྱི་དེ་ནས་བཀའ་འབུམ་ནང་ཡོད་རེད། དེ་ཡིན་དུས་ཆོས་འཁོར་དོགས་གཅོད་ཟེར་ཡ་ཅིག་དེ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཆོས་འཁོར་དང་པོ་དེ་བདེན་བཞིའི་ཆོས་འཁོར་བྱས། དེ་ནས་ཆོས་འཁོར་བར་པ་ཟེར་ཡ་དེ་ལ་གཉིས་ཕྱེ་གནང་གི་རེད། ཆོས་འཁོར་བར་པ་དེ་ལ་ག་རེ་གཉིས་ཕྱེ་ཡོད་རེད་ཟེར་ན། ད་ལྟ་འདི་ཤེར་ཕྱིན་གྱི་མདོ་སྡེ་ལ་སོགས་པའི་ཆོས་འཁོར་བར་པ་གཅིག་དང་། དེ་ནས་མདོ་སྡེ་དགོངས་འགྲེལ་ལ་སོགས་པའི་ད་མདོ་21ཙམ་ཅིག་ཡོད་རེད། དེ་ཡིན་དུས་དེ་འདྲའི་གི་ཆོས་འཁོར་དེ་འདྲའི་སྡེ་ཚན་ཁག་གཉིས་སུ་ཕྱེ་གི་ཡོད་རེད། ཆོས་འཁོར་གཉིས་པ་དེ་ལ། དེ་ནས་ཀུན་མཁྱེན་པད་དཀར་གྱིས་ཕལ་ཆེར་ཆོས་འཁོར་གསུམ་པ་དེ་གསང་སྔགས་ཀྱི་ཆོས་འཁོར་ལ་སྦྱར་ཡོད་རེད། དེ་ཡིན་དུས་གསང་སྔགས་དེ་ཆོས་འཁོར་གསུམ་པ་ཡིན་ཟེར་ན་ད་དེ་འདྲའི་གསུངས་བཞག་པ་ཅིག་མཇལ་སོང་། ད་དེ་མ་ཡིན་པ་ནམ་རྒྱུན་ང་ཚོ་སྤྱི་ཡོངས་ཆ་ནས་བཤད་ཡོང་དུས་ཙང་ནས། དེ་ནས་དང་པོ་བདེན་བཞི། གཉིས་པ་དེ་ད་ཤེར་ཕྱིན་གྱི་མདོ་སྡེ་རིགས་དེ་ཚོ་ཚང་མ་དེ་འཁོར་ལོ་གཉིས་པ། དེ་ནས་ཅིག་མདོ་སྡེ་དགོངས་འགྲེལ་ལ་སོགས་པའི་གི་ངེས་དོན་གྱི་མདོ་21ཙམ་ཡོད་རེད། དེ་ཐམས་ཅད་དེ་ལ་ཆོས་འཁོར་གསུམ་པ། དེ་ནས་ཆོས་འཁོར་གསུམ་པ་དེ་ལ་མདོ་ཡི་ཕྱོགས་དེ་འདྲ་ཅིག་དང་། དེ་ནས་གསང་སྔགས་རྒྱུད་སྡེ་གི་ཕྱོགས་དེ་འདྲ་ད་གཉིས་ཕྱེ་ནས་ཆོས་འཁོར་ཐ་མ་དེ་ལ་གསུམ་གཉིས་དེ་འདྲ་ཅིག་ཕྱེ་ཡོང་གི་འདུག་བ། ད་ལྟ་ཀུན་མཁྱེན་པད་དཀར་འདྲ་བོ་བྱས་ན་ཆོས་འཁོར་བར་པ་དེ་ལ་གཉིས་ཕྱེ་ནས་ཐ་མ་དེ་དེ་ནས་གསང་སྔགས་ཀྱི་ཆོས་འཁོར་ཟེར་ན་འོ་ད་དེ་འདྲ་བྱས་ནས་གསུངས་ཡོད་རེད། དེ་ཡིན་དུས་ཙང་ད་དེ་ང་ཚོ་བཀའ་བརྒྱུད་ཀྱི་རང་གཞུང་གི་ཡིག་ཆ་ཁག་གི་ནང་ལ་ཡང་འོ་དེ་འདྲ་གསུངས་ཡོད། ད་དེ་ཚོ་དེ་དངོས་གནས་ཅིག་མཁྱེན་གཟིགས་དེ་འདྲ་ཅིག་གནང་བ་ཡིན་ན་ཡང་ཁོ་ཅིག་གསར་བརྗེ་འདྲ་བོ་ཅིག་དང་དམིགས་བསལ་གྱི་དེ་ནས་དཔེ་འཇོག་ཚུལ་གཅིག་རང་ཡིན་པ་དེ་འདྲ་མ་ཡིན་པ་ཁོ་འཇོག་ཚུལ་རྣམ་གྲངས་འདྲ་མི་འདྲ་ཡོད་པ་ཅིག་ངེས་ཡོང་གི་འདུག་བ། འོ་དེ་ཡིན་དུས་ཀུན་མཁྱེན་པད་དཀར་དེ་འདྲ་ཅིག་གསུངས་པ་རེད། ད་དེ་བྱེད་དུས་གང་ལྟར་ཡང་དེ་ནས་ཆོས་འཁོར་གསུམ་ཟེར་ཡ་དེ་ད་ཁྱད་པར་ག་འདྲ་ཅིག་རེད་ཟེར་ནས་གསུངས་ཡོང་དུས་ཙང་ནས། དེ་ནི་འདི་ལ་མཁས་པ་སྤྱི་བཞེད་ཀྱི་སྐབས་འདྲ་ཅིག་ཡིན་ན་རིགས་ཅན་ཐ་དད་པ་ལ་གསུངས་པ་ཡིན་མོད་ཅེས་གསུངས་པ་རེད། དཔེར་ན། ཉན་ཐོས་ཀྱི་རིགས་ཅན་ལ་ཆོས་ཀྱི་འཁོར་ལོ་དང་པོ། ཐེག་ཆེན་གྱི་རིགས་ཅན་ལ་ཆོས་འཁོར་གཉིས་པ། དེ་ནས་ཐེག་པ་ཐུན་མོང་བའི་རིགས་ཅན་ལ། ཐེག་པ་ཐུན་མོང་བ་ཟེར་ན་འདྲ་དང་རིགས་མ་ངེས་པའི་གི་གང་ཟག་དེ་རྣམས་འདུལ་བར་བྱ་བའི་ཆེད་དུ་དེ་ནས་ཐེག་པ་ཆོས་འཁོར་གསུམ་པ་དེ་འདྲ་ཅིག་བསྟན་པ་རེད་ཟེར་ན། ད་ཆོས་འཁོར་གསུམ་དེ་དེ་ནས་ད་ལྟ་འདི་རིགས་ཐ་དད་པའི་སྒོ་ནས་གསུངས་བཞག་པ་དེ་འདྲ་ཅིག་རེད་ཟེར་ན། ད་མཁས་པ་སྤྱི་བཞེད་སྐབས་སུ་དེ་འདྲ་ཅིག་གསུངས་པ་རེད། ད་ད་ལྟ་འཇིག་རྟེན་གསུམ་མགོན་གྱིས་འདི་ནས་ག་རེ་གསུང་གི་ཡོད་རེད་ཟེར་ན། འདིར་ནི་ཆོས་ཀྱི་འཁོར་ལོ་གསུམ་འཁོར་གྱི་རྟོགས་པའི་ཁྱད་པར་བསྟན་པར་བཞེད་དོ་གསུང་ཡ་ད་དེ་རེད། དེ་ཡིན་དུས་ཙང་ནས་འདི་གཙོ་བོ་འཇིག་རྟེན་གསུམ་མགོན་གྱིས་ད་ལྟ་གཟུགས་ཀྱི་དབང་ཕྱུག་རྒྱལ་པོས་ཞུས་པའི་གི་མདོ་དེ་ཚོ་གི་རྗེས་སུ་འབྲངས་ནས་གཙོ་བོ་གསུང་ཡོང་གི་ཡོད་རེད། དེ་ཚོ་ནང་ལ་དཔེར་ན་དེ་ནས་ནོར་བུ་གི་མཁས་པ་དེ་འདྲས་ཀྱིས་ནོར་བུ་དེ་ནས་ཚུར་ད་ལེན་ལ་འགྲོ་ཡོང་དུས་ཙང་ནས་ནོར་བུ་ཐོབ་པ་ཡིན་ན་ནོར་བུ་དེ་དེ་ནས་དང་པོ་ཚ་ཁུག་གི་ནང་ལ་བཀྲུས། རས་རྩུབ་པོ་གིས་བརྡར། དེ་ཙམ་གྱི་སྒོ་ནས་བརྩོན་འགྲུས་མ་བྱ་བ་བྱས་ནས་གཉིས་པ་དེ་ལ་དེ་ནས་ཅིག་ག་རེ་ཟེར་དགོས་རེད་ཟེར་ན་དེ་ད་སྐྱུར་མོ་གི་རིགས་ཀྱི་ཆུ་དེ་འདྲས་ཀྱིས་བཀྲུས། དེ་ཙམ་གྱིས་བརྩོན་པ་མ་དོར་བ་བྱས་ནས་ཐ་མ་དེ་ལ་དེ་ནས་དཔེ་ཆུ་གཙང་མ་གིས་བཀྲུས་ནས་ནོར་བུ་དེ་ལ་བཀྲུ་བ་གསུམ་དང་ཕྱི་བ་གསུམ་གྱི་སྒོ་ནས་དེ་ནས་ནོར་བུ་དེ་ད་ཅིག་རིན་ཐང་ཡོད་པ་ཅིག་དང་ནོར་བུ་དེ་གི་བྱ་བ་བྱེད་པ་ཅིག་སྒྲུབ་ཡོང་གི་ཡོད་རེད། དེ་ནང་བཞིན་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་བདེན་བཞིའི་ཆོས་འཁོར་བསྐོར། དེ་ཙམ་གྱིས་བརྩོན་པ་མ་དོར་ནས་གཉིས་པ་བསྐོར། དེ་ཙམ་གྱིས་བརྩོན་པ་མ་དོར་ནས་གསུམ་པ་བསྐོར་ཡོང་དུས་ཙང་ནས་དེ་ནས་ཆོས་འཁོར་རྣམ་པ་གསུམ་པོ་དེ་ཡང་གང་ཟག་གཅིག་གིས་དེ་ནས་ཅིག་སེམས་རྒྱུད་ཀྱི་དྲི་མ་དག་པའི་རིམ་པ་ལ་སྦྱར་ནས་འོ་ད་ཆོས་འཁོར་གསུམ་གྱི་རྣམ་གཞག་དེ་འདྲ་ཅིག་བཟོ་ཡོང་གི་ཡོད་རེད། དེ་ཡིན་ཙང་ད་ལྟ་ང་རང་ཚོ་གི་དེ་ནས་དགོངས་གཅིག་ནང་གི་ཆོས་འཁོར་གསུམ་ཟེར་ཡ་འདི་འདི་ནས་མར་དེ་ནས་ཆོས་ཀྱི་འཁོར་ལོ་གསུམ་དེ་འཁོར་གྱི་རྟོགས་པའི་གི་ཁྱད་པར་བསྟན་པར་བཞེད་དོ་ཟེར་ཡ་ད་དེ་གསུངས་ཡོང་གི་ཡོད་རེད། ད་འདི་བྱེད་དུས་ཙང་ནས་འདིའི་དེ་ནས་ད་ལྟ་འདིའི་མདོར་གསུངས་འདི་ལ་ད་ང་ཚོ་གཅིག་བྱས་ན་སྔ་མོ་གི་ཆ་ལ་ཡི་གེ་མ་དག་པ་རྒྱུན་འབྱམས་ཆགས་སོང་བ་ཡིན་ན་གང་ཞིག་གང་ལྟར་ཚིག་གཉིས་ཡོང་གི་ཡོད་རེད། ད་ལྟ་ཀུན་མཁྱེན་གྱི་ད་ལྟ་ཉི་སྣང་གི་ནང་དུ་ཆོས་འཁོར་རྣམ་གསུམ་འཁོར་གྱི་རྟོགས་པའི་ཁྱད་པར་ཟེར་ཡ་གི་རྟོགས་པ་དེ་ལ་འགྲེལ་བཤད་རྒྱག་སྟངས་གཅིག་དང་། དེ་ནས་དཀའ་འགྲེལ་མུན་སེལ་སྒྲོན་མེའི་ནང་ལ་ཆོས་འཁོར་རྣམ་གསུམ་འཁོར་གྱི་རྟོགས་པའི་ཁྱད་པར་ཟེར་ཡ་དེ་ལ་འགྲེལ་བཤད་རྒྱག་སྟངས་གཉིས་ཡོང་གི་འདུག་བ། དེ་ཡིན་དུས་ཙང་ནས་ད་ལྟ་ང་ཚོ་འདི་ཤིང་པར་ནང་ལ་ཏོག་འདི་ལ་ཏོག་ས་མཐའ་མེད་མཁན་དེ་རེད། རྟོག་ས་མཐའ་བྲིས་མི་འདུག་ཆོས་འཁོར་རྣམ་གསུམ་འཁོར་གྱི་རྟོག་པས་ཕྱེ་ཟེར་རྟོག་ལ་ས་མཐའ་ཡོད་མ་རེད། དེ་ནས་བཀའ་འགྲེལ་མུན་སེལ་སྒྲོན་མེ་དང་ཀརྨ་པ་མི་བསྐྱོད་རྡོ་རྗེ་གི་དེ་ནས་འགྲེལ་བ་དེ་ཚོའི་ནང་དུ་འདི་ལ་རྟོག་ས་མཐའ་བྲིས་ཡོད་རེད། ར་ས་བཏགས་ན་རྟོག་ག་ས་རྟོག་ད་དེ་འདྲས་བྱས་ཡོང་དུས་ཙང་ནས་ད་ལྟ་དཔེར་ན། དེ་ནས་ཉི་སྣང་ལ་སོགས་པའི་ནང་དུ་ཆོས་འཁོར་རྣམ་གསུམ་འཁོར་གྱི་རྟོག་པས་ཕྱེ་བ་རེད་ཟེར་ཡོང་དུས་ཙང་ནས་ཆོས་འཁོར་གསུམ་ཟེར་ཡ་དེ་གདུལ་བྱའི་གི་དེ་ནས་རྣམ་རྟོག་གིས་ཕྱེ་བ་རེད། ད་དེ་ཡང་ཕལ་ཆེར་ང་ཚོ་ཁུངས་གཅིག་ཏུ་ཡ་ཡོད་རེད། དཔེར་ན་རྒྱུད་བླ་མའི་གནས་སྐབས་སུ་འདི་གསུངས་ཡོད་རེད་བ། ག་རེ་ཟེར། ཇི་ལྟར་བསིལ་དང་ཞིམ་དང་འཇམ་པ་དག་ཡང་བའི་ཆུ་ནི་སྤྲིན་དེ་ལས་ཐོན་པ། ས་ལ་བག་ཚ་ལ་སོགས་གནས་དབྱེ་བས། རྣམ་པ་མང་པོའི་རོ་ནི་ཐ་དད་འགྱུར་ཟེར་ཡོང་དུས་ཙང་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་གསུང་གཅིག་བསྟན་པ་ཡིན་ན་ཡང་གདུལ་བྱ་རྣམས་ཀྱིས་གོ་ལུགས་སོ་སོར་གོ་སོང་བ་རེད། དཔེར་ན་ནམ་མཁའ་ནས་དེ་ནས་ཆར་པ་གཅིག་པ་བབས་པ་ཡིན་ན་ཡང་ས་གི་བྱེ་བྲག་གིས་ཆུ་ཁ་ཤས་ཚྭ་ཆུ་ཆགས་ཡོང་གི་ཡོད་རེད། ཆུ་ཁ་ཤས་མངར་མོ་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་ས་གཞི་ལ་ཁྱད་པར་ཡོད་པ་ནང་བཞིན་བྱས་ནས་དེ་ནས་ཅིག་ཆར་པའི་གི་ཆུ་དེ་ལ་ཁྱད་པར་ཆགས་སོང་མ་གཏོགས་ནམ་མཁའ་ནས་མར་བབས་ཡག་གི་ཆུ་དེ་གཅིག་པ་རེད། འོ་དེ་ནང་བཞིན་བྱས་ནས་སངས་རྒྱས་ཀྱི་གསུང་གཅིག་ཉིད་དུ་གསུངས་པ་ཡིན་ན་ཡང་དུ་མ་ཉིད་དུ་སོ་སོར་གོ་སོང་བ་རེད། དེ་ཡིན་དུས་ཆོས་འཁོར་རྣམ་པ་གསུམ་ཟེར་ཡ་དེ་འཁོར་གཅིག་གཅིག་དང་ཁོ་རང་ཚོ་རྟོག་ངོ་ལ་དེ་ནི་ཐ་དད་རྣམ་པ་གསུམ་དུ་ཤར་སོང་བ་རེད་ཟེར་ན། ད་དེ་འདྲའི་བྱས་ནས་འགྲེལ་བཤད་རྒྱག་ཡ་གཅིག་ཡོང་གི་ཡོད་རེད་བ། ད་ད་ལྟ་ང་ཚོ་འདི་ནས་མར་ད་ངས་ནམ་རྒྱུན་འདི་ཞུ་བསྡད་ཀྱི་རྟོག་ས་མཐའ་ཡོད་པའི་གི་དབང་དུ་བྱས་ནས་འགྲེལ་བཤད་ཞུ་བསྡད་ཀྱི་ཡོད། དེ་ཡིན་དུས་ཙང་ནས་དེ་ཡང་དེ་ནས་ད་ལྟ་འདི་ཀུན་མཁྱེན་གྱི་བཀའ་འགྲེལ་མུན་སེལ་སྒྲོན་མེའི་ནང་ལ་མར་རྟོག་ས་མཐའ་ཡོད་པའི་དབང་དུ་བྱས་ནས་འགྲེལ་བཤད་གནང་ཡོང་གི་འདུག་བ། དེ་ནང་བཞིན་དུ་དེ་ནས་ཀརྨ་པ་མི་བསྐྱོད་རྡོ་རྗེ་གིས་ཡང་རྟོག་ས་མཐའ་ཡོད་པ་དེའི་དབང་དུ་བྱས་ནས་འགྲེལ་བཤད་གནང་ཡོང་གི་འདུག་བ། དེ་ནས་དགོངས་གཅིག་སྣང་མཛད་ཡེ་ཤེས་སྒྲོན་མེའི་ནང་ལ་ནི་གཉིས་ཀ་འགྲེལ་ཚུལ་གཉིས་ཀ་འདུག་དེ་ནང་བཞིན་ཀུན་མཁྱེན་གྱི་ཉི་སྣང་ལ་འགྲེལ་ཚུལ་གཉིས་ཀ་འདུག་དེ་ཡིན་ན་ད་གཙོ་བོ་འདྲ་བོ་དེ་ཕལ་ཆེར་རྟོག་ས་མཐའ་ཡོད་པ་དེ་ལ་དེ་ནི་སྦྱར་དགོས་ས་རེད་བསམ་བསམ་འདྲ་བོ་ད་དེ་འདྲས་བྱས་ཡོད་རེད། ད་རྟོག་ས་མཐའ་ཡོད་པ་དེ་ལ་སྦྱར་ཡོང་དུས་ཙང་ནས་ག་རེ་རེད་གསུང་གི་ཡོད་ཟེར་ན། དེ་ནས་ཆོས་འཁོར་རྣམ་པ་གསུམ་ཟེར་ཡ་དེ། དེ་ནས་རིགས་ཅན་གྱི་གང་ཟག་སོ་སོ་བའི་གི་ཉམས་ལེན་གྱི་ཆོས་མ་ཡིན་པར། གང་ཟག་གཅིག་གི་རྒྱུད་ལ་མངོན་རྟོགས་སྐྱེ་བའི་རིམ་པ་ལ་སྦྱར་དགོས་རེད། མངོན་པར་རྟོགས་པ། དེ་ཡིན་དུས་ད་མངོན་པར་རྟོགས་པ་སྐྱེ་བའི་གི་རིམ་པ་དེ་ག་འདྲ་ཞིག་རེད་ཟེར་བའི་ཚེ་ན། ད་ལྟ་འདི་གསུངས་འདུག་བ། བཀའ་འགྲེལ་མུན་སེལ་སྒྲོན་མེའི་ནང་ལ། སློབ་མའི་སྐྱེ་བོ་ཐོག་མ་ཉིད་དུ་ཡང་། སྤྲོས་བྲལ་བསམ་མི་ཁྱབ་པའི་གནས་བསྟན་ན། སྤངས་ཀྱིས་དོགས་པས་དང་པོར་མེད་པའི་མཐའ་ཟེར་ནས་གསུངས་འདུག་བ། དེ་གསུངས་དུས་ཙང་ནས་སྤྱིར་གྱི་ཆ་ནས་བསམ་བློ་བཏང་བ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འཁོར་གསུམ་གྱི་བརྗོད་བྱ་སྙིང་པོ་ཚུར་མདོར་བསྡུས་པ་དེ་སངས་རྒྱས་ཀྱིས་དེ་ནས་སངས་རྒྱས་མ་ཐག་ཏུ། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཀྱི་ཁུ་བོ་ཉིད། སུ་ལ་བསྟན་ཅིང་གོ་བར་མི་ནུས་པས། མུན་ནག་ནགས་འདབ་ཉིད་དུ་གནས་པར་བྱ་ཟེར་ནས་ད་དེ་གསུངས་བཞག་པ་དེ་ཆོས་འཁོར་གསུམ་ཀའི་གི་དེ་ནས་ཅིག་བརྗོད་གཞི་འདྲ་བོ་དེ་རྩ་བ་དེ་ཡིན་གསུང་གི་ཡོད་རེད་བ། ཡིན་ན་ཡང་དེ་འདྲ་བོ་བརྗོད་གཞི་རྩ་བ་དེ་རེད་དེ། ཐོག་མ་ཉིད་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་པའི་གི་གནས་ལུགས་དེ་ཅིག་ཐད་ཀར་དུ་ངོ་སྤྲོད་གནང་བཞག་པ་ཡིན་ན་དེ་ནི་གདུལ་བྱ་རྣམས་ཀྱིས་གོ་མི་ཐུབ་པ་ཡིན་དུས་ཙང་ནས། དེའི་དེ་ནས་ཟབ་ཞི་སྤྲོས་བྲལ་གྱི་གནས་ལུགས་དེ་ངོ་སྤྲོད་པར་བྱེད་པ་ལ་དེ་ནི་ལམ་རིམ་པའི་སྒོ་ནས་བློ་སྦྱོང་བའི་སྒོ་ནས་ད་ངོ་སྤྲོད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་དང་པོ་དེ་ནི་ཆོས་འཁོར་དང་པོའི་སྐབས་སུ་བདེན་བཞིའི་རྒྱུ་འབྲས་ལ་སོགས་པ་བསྟན་པའི་ཐོག་ནས་དེ་ནི་ངོ་སྤྲོད་བྱེད་ཡ། གཉིས་པའི་སྐབས་སུ་དེ་ནི་རྣམ་ཐར་སྒོ་གསུམ་གྱི་ཐོག་ནས་ངོ་སྤྲོད་གནང་ཡ། དེ་ནི་གསུམ་པའི་གནས་སྐབས་སུ་ད་ཅིག་ད་ལྟ་འདི་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་པའི་དབྱིངས་ངོ་མ་དེ་ག་འདྲས་ཅིག་ཡིན་པ། འོ་ད་དག་པ་གཉིས་ལྡན་གྱི་འབྲས་བུ་དེ་ག་འདྲས་ཅིག་ཡིན་པ་དེ་ནི་ཐད་ཀར་དུ་ད་ངོ་སྤྲོད་གནང་བཞག་པ་དེ་འདྲས་ཅིག་རེད་དུ་ཡོད་རེད། དེ་ཡིན་དུས་དེ་འདྲས་ཀྱི་ཆོས་འཁོར་རྣམ་པ་གསུམ་ཟེར་ཡ་དེ་ཡང་གང་ཟག་གི་དེ་ནས་ཅིག་ད་སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་བསྐོར་བསྡད་ཡ་དེ་ཁོ་རང་གི་དེ་ནས་ཅིག་ག་རེ་ཟེར་དགོས། ང་ཚོ་མར་འགྲེམས་སྟོན་གནང་ག་ཕེབས་ཡོད་མ་རེད་བ། དེ་ནང་བཞིན་དུ་ངས་འདི་ག་ཚོད་རྟོགས་སོང་ཟེར་ཡ་ཅིག་ད་ག་ས་ཁོ་ངོམ་སོ་རྒྱག་ག་ཕེབས་ཡོད་མ་རེད། སངས་རྒྱས་ཀྱིས་དེ་ནས་མཁྱེན་ཅིང་གཟིགས་པ། འོ་དེ་རྗེས་ལ་སྟོན་པ་ཅིག་ཡིན་དུས་ཙང་ནས་དེ་ནས་སངས་རྒྱས་ཀྱིས་འོ་ད་ལམ་འདི་འདྲས་ཅིག་ལ་ཕེབས་པ་རེད། ལམ་གྱི་རིམ་པ་འདི་འདྲས་ཅིག་གི་ཐོག་ནས་འབྲས་བུ་འདི་འདྲས་ཅིག་ཐོབ་ཀྱི་འདུག་ཟེར་ནས་གང་ཟག་གི་རྒྱུད་ལ་ལམ་དེ་བསྐྲུན་པར་བྱེད་པ་དང་། གང་ཟག་གི་རྒྱུད་ལ་འབྲས་བུ་དེ་འདྲས་ཅིག་ཐོབ་པར་བྱེད་དགོས་པ་ཡིན་དུས་ཙང་ནས་དེ་ནས་ཆོས་འཁོར་རྣམ་པ་གསུམ་ཟེར་ཡ་དེ་གང་ཟག་གི་རྒྱུད་ཀྱི་མངོན་རྟོགས་ལ་སྦྱར་ནས་ད་བཤད་དགོས་རེད་ཟེར་ཡ་ད་དེ་འདྲས་ཅིག་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་འདི་བཀའ་འགྲེལ་ནང་ལ་གཟིགས་དང་། ཏག་ཏག་རྒྱབ་ན་ཡོང་གི་འདུག་དེ་ཡིན་དུས་དང་པོ་ཁོ་ནས་སྤྲོས་བྲལ་བསམ་མི་ཁྱབ་པའི་གནས་བསྟན་ན་སྤང་འགྲོ་ཡ་ཉེན་ཁ་ཡོད་རེད། དེ་ཡིན་ཙང་དང་པོར་མེད་པའི་མཐའ་འགོག་ཕྱིར་འཁོར་ལོ་དང་པོ་སྡུག་བསྔལ་དང་། ཀུན་འབྱུང་འགོག་པ་ལམ་སྟེ་བདེན་བཞི་བསྟན། ད་དེ་ནས་བདེན་པ་བཞི་བསྟན་ཡོང་དུས་ཙང་ནས་ད་དེ་ནས་བདེན་བཞི་དེ་བསྟན་པ་དེ་གི་དགག་བྱ་གཙོ་བོ་དེ་ག་རེ་དེ་ཡོད་རེད་ཟེར་ན། ལས་འབྲས་ལ་ཡིད་མི་ཆེས་པ་དང་། དེ་ནས་ད་ང་ཚོ་ལྟ་བའི་ཐོག་ནས་བསམ་བློ་བཏང་བ་ཡིན་ན་ནི། གཙོ་བོ་དེ་ནི་འཇིག་རྟེན་ཡང་དག་པའི་ལྟ་བ་ཟེར་ཡ་དེ་རྒྱུད་ལ་སྐྱེ་ཡ་ཆེད་དུ་གཙོ་བོ་བདེན་བཞི་བསྟན་པ་རེད། འཇིག་རྟེན་ཡང་དག་པའི་ལྟ་བ་ཟེར་ཡོང་དུས་ཙང་ནས་ལས་འབྲས་ལ་ཡིད་ཆེས་ཡོད་པ་དེ་འཇིག་རྟེན་ཡང་དག་པའི་ལྟ་བ་རེད། དེ་ཡིན་དུས་ལས་འབྲས་ལ་ཡིད་ཆེས་མེད་པ་ཡིན་ན་ཆོས་ཐམས་ཅད་ཀྱི་རྨང་གཞི་འདྲ་བོ་དེ་ཉམས་འགྲོ་བ་ཡིན་དུས་ཙང་ནས་ཐོག་མར་དེ་ནས་ལས་འབྲས་ལ་ཡིད་ཆེས་སྐྱེད་པར་བྱ་བའི་ཆེད་དུ་དེ་ནི་བདེན་བཞིའི་རྒྱུ་འབྲས་ཀྱི་སྒོ་ནས་བླང་དོར་འཇུག་ལྡོག་བྱེད་ཚུལ་དེ་བསྟན་ཡོང་བ་རེད་གསུངས་པ་རེད། བདེན་བཞིའི་རྒྱུ་འབྲས་བསྟན་པའི་སྒོ་ནས་བླང་དོར་འཇུག་ལྡོག་གི་གནས་ལ་དེ་ནི་ངེས་ཤེས་ཅིག་སྐྱེས་ཚར་དུས་ཙང་ནས་དེ་ནས་ཡང་འོ་ད་བདེན་བཞིའི་རྒྱུ་འབྲས་དང་རྒྱུ་འབྲས་ལ་འཇུག་ལྡོག་བྱེད་ཡག་གི་རིམ་པ་དེ་ཚོ་ཚང་མ་དེ་རང་བཞིན་གྱིས་བདེན་པར་གྲུབ་པ་ཅིག་ཡིན་ནམ་སྙམ་པའི་ལོག་རྟོག་ཡོད་དུས་དེའི་ལོག་རྟོག་དེ་ཕར་སེལ་བར་བྱ་བའི་ཆེད་དུ་འཁོར་ལོ་བར་པ་དེ་གིས་དེ་ནི་རྒྱུ་འབྲས་སྟོང་ཉིད་སུ་འཇུག་པའི་གི་ལམ་དེ་བསྟན་ཡོང་གི་ཡོད་རེད་གསུང་ཡང་འདྲ་བོ། དེ་ནས་ཡང་འཁོར་ལོ་བར་པ་དེ་འདྲ་བཤད་ཡོང་དུས་ཙང་ནས། ཡང་ཅིག་འཁོར་ལོ་བར་པའི་ནང་དུ་གཟུགས་མེད་སྒྲ་མེད་ལ་སོགས་པ་གསུངས་ཡོང་དུས་མེད་པར་མངོན་པར་ཞེན་པའི་བློ་ལ་སོགས་པ་སྤོང་བར་བྱ་བའི་ཆེད་དུ། དེ་ནི་འཁོར་ལོ་གསུམ་པ། དེ་ནི་ད་ལྟ་འདི་ད་ངེས་དོན་སྙིང་པོ་བསྟན་པའི་མདོ་སྡེ་ལ་སོགས་པའི་དེ་ནི་དགོངས་པ་ནང་བཞིན་བྱས་ནས་སངས་རྒྱས་ཀྱི་སྐུ་དང་ཡེ་ཤེས་ལ་སོགས་པ་ལྟ་བུ་དེ་གཙོ་བོ་བྱས་ནས་གསུངས་ཡོང་གི་ཡོད་རེད་ཟེར་ནས་འོ་ད་དེ་འདྲ་གསུངས་རེད། འོ་དེ་ཡིན་ཙང་དེ་ནི་ཆོས་འཁོར་རྣམ་གསུམ་འཁོར་གྱི་རྟོག་པས་ཁྱད་པར་བསྟན་པ་ཟེར་ཡ་དེ་གཅིག་ཡིན་ས་རེད། ད་འདི་ལ་དེ་ནི་ད་ལྟ་འདི་ང་ཚོ་འདི་གཅིག་གཟིགས་དགོས་ས་རེད། སློབ་དཔོན་དེ་ནི་ཨཱརྱ་དེ་བ་གིས་གསུངས་པའི་བསྟན་བཅོས་དབུ་མ་བཞི་བརྒྱ་པ། དེ་ནི་བསྟན་བཅོས་དབུ་མ་བཞི་བརྒྱ་པ་གི་དེ་ནི་ནང་དུ་འདི་གཅིག་གསུངས་ཡོང་གི་འདུག་བ། དེ་ནས་ཁྱེད་རྣམ་པ་ཤོག་གུ་གཟིགས་པ་ཡིན་ན། བསྟན་འགྱུར་དེ་ནས་པོ་ཏི་103་བྱས། ཤོག་གུ་138་བྱས། རྒྱབ་ལོགས་ཀྱི་དེ་ནས་ཡིག་ཕྲེང་དྲུག་པའི་ནང་ལ་དེ་ནས་གསུངས་ཡོང་གི་ཡོད། ད་དེ་དབུ་མ་བཞི་བརྒྱ་པ་གི་འགྲེལ་བ་རེད། དེ་ངས་ད་ལྟ་ཤོག་གྲངས་ཞུ་ཡ་དེ། དབུ་མ་བཞི་བརྒྱ་པ་དེ་རྩ་བ་དེ་སློབ་དཔོན་ཨཱརྱ་དེ་བས་གསུངས་པ་རེད། དེའི་འགྲེལ་བ་དེ་ལ་སློབ་དཔོན་ཟླ་བ་གྲགས་པས་བརྩམས་གནང་བ་རེད། དེ་ཡིན་དུས་ཁ་ཤས་ཀྱིས་དེ་བཞི་བརྒྱ་པའི་རང་འགྲེལ་གསུངས་པ་དེ་རང་འགྲེལ་རང་ད་མ་རེད། སློབ་དཔོན་ཨཱརྱ་དེ་བས་གསུངས་བཞག་པའི་རྩ་བ་དེ་ལ་དེ་ནི་ཟླ་བ་གྲགས་པས་འགྲེལ་བ་གནང་བཞག་པ་དེ་འདྲ་ཅིག་རེད། དེ་ཡིན་དུས་ད་ལྟ་ངས་ཤོག་གྲངས་ཞུ་ཡ་དེ་ཟླ་བ་གྲགས་པའི་འགྲེལ་བ་དེ་རེད། ད་དེ་ནས་རྩ་བའི་སྐབས་སུ་ག་རེ་གསུངས་ཡོད་རེད་ཟེར་ན། ཨཱརྱ་དེ་བས་བསོད་ནམས་དམན་པ་དང་པོར་ལྡོག་བར་དུ་བདག་ནི་ལྡོག་བྱ་ཞིང་། ཐ་མ་ལྟ་ཞིག་ཀུན་ལྡོག་པ། གང་གིས་ཤེས་དེ་མཁས་པ་ཡིན་གསུངས་རེད། ད་དེ་གི་ཆོས་འཁོར་གསུམ་དེ་བསྟན་ཚུལ་བཤད་ཡོང་གི་ཡོད་རེད། དེའི་རྩ་བའི་ཁོ་རང་གི་ཚིག་གི་ངོ་གདོང་ལ་ཅིག་ཐུགས་བསམ་བཞེས་དང་། བསོད་ནམས་དམན་པ་དང་པོར་ལྡོག་ཟེར་དུས་ཙང་ནས་འཁོར་ལོ་དང་པོ་གི་ལྡོག་བྱའམ་འཁོར་ལོ་དང་པོ་གི་དགག་བྱ་གཙོ་བོ་དེ་ག་རེ་ཟེར་ན་བསོད་ནམས་མ་ཡིན་པ་དེ་རེད། བསོད་ནམས་མ་ཡིན་པ་ཟེར་ཡིན་དུས་ཙང་ནས་དེ་ནས་ཅིག་ལས་རྒྱུ་འབྲས་ལ་ཡིད་མི་ཆེས་པ་ལ་སོགས་པ་དེ་འདྲའི་གི་ལྟ་བ། འོ་དེ་དང་འབྲེལ་བའི་ཐོག་ནས་སྤྱོད་པ་དེ་ནས་ཅིག་མི་དགེ་བ་ལ་འབྱོར་མྱུར་དུ་སྤྱོད་པ་ལ་སོགས་པ་འོ་དེ་ཚོ་རེད། དེ་ཡིན་དུས་འཁོར་ལོ་དང་པོ་བདེན་བཞིའི་རྒྱུ་འབྲས་བསྟན་ཡོང་བའི་ཚེ་ན་དེ་བསྟན་པའི་སྟོབས་ཀྱི་སྒོ་ནས་གདུལ་བྱའི་རྒྱུད་ཀྱི་བསོད་ནམས་མ་ཡིན་པའི་བློ་ལ་སོགས་པ་ལྡོག་འགྲོ་གི་ཡོད་རེད། དེ་ཡིན་ཙང་བསོད་ནམས་དམན་པ་དང་པོར་ལྡོག་དེ་ནས་བསོད་ནམས་དམན་པ་དང་པོར་ལྡོག་ཡོང་དུས་ཙང་ནས་ད་ཡང་ཅིག་ལས་རྒྱུ་འབྲས་ལ་སོགས་པ་དེ་འདྲས་ཅིག་ཡོད་པ་གསུངས་ཡོང་དུས། དེའི་རྒྱུ་མཚན་ལ་བརྟེན་ནས་ལས་བདེན་པར་གྲུབ་པ། འབྲས་བུ་བདེན་པར་གྲུབ་པ། སྡུག་བསྔལ་བདེན་པར་གྲུབ་པ། ཀུན་འབྱུང་བདེན་གྲུབ་ཀྱི་ངོ་བོ་ལ་སོགས་པ་དང་བདེན་བཞི་བདེན་གྲུབ་ཏུ་འཛིན་པའི་འཛིན་པ་ཅིག་ཡོད་སོང་བ་ཡིན་ན། དེ་ནས་ཡང་ཐར་པ་ཐོབ་ཡ་ལ་ཏོག་ཙམ་དཀའ་ལས་ཁག་པོ་ཆགས་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་དེ་ནས་ད་ལྟ་འདི་དེའི་འཛིན་པ་དེ་ལྡོག་པར་བྱ་བའི་ཆེད་དུ་དེ་ནས་ཆོས་འཁོར་བར་པ་མཚན་ཉིད་མེད་པའི་གི་བར་དུ་བདག་ལྡོག་ཡོང་གི་རེད། བར་དུ་བདག་ནི་ལྡོག་བྱ་ཞིང་། དེ་ནས་དེ་ནང་བཞིན་ད་འཁོར་ལོ་དང་པོ་ནས་ཡོད་པ་དེ་གཉིས་པ་ནས་མེད་པ་བསྟན་ཡོང་དུས་ཙང་ནས་དེ་ནས་ཅིག་ཡོད་མེད་གཉིས་འཛིན་གྱི་ལྟ་བ་ལ་སོགས་པ་དེ་འདྲས་ཅིག་འདྲེན་ཡོང་བ་ཡིན་ན། དེ་ཡང་དེ་ནས་དོར་བྱ་ཡིན་སོང་བ་ཡིན་དུས་ཕྱིས་ནས་ལྟ་ཞིག་ཀུན་ལྡོག་པ་ཟེར་ནས། ད་ནི་ཕྱིས་སུ་ཆོས་འཁོར་གསུམ་པའི་སྐབས་སུ་དེ་ནས་ལྟ་བའི་གི་གཞི་ཐམས་ཅད་ལྡོག་པར་བྱེད་པའི་དེ་ནས་ཆོས་འཁོར་དེ་འདྲ་ཅིག་གསུངས་གནང་བ་རེད། འོ་དེ་འདྲའི་གི་རྣམ་གཞག་ཅིག་སུས་ཤེས་པ་ཡིན་ན་མཁས་པ་ཡིན་ཟེར་ནས་ད་ཨཱརྱ་དེ་བས་རྩ་བའི་ནང་དེ་གསུངས་པ་རེད། ད་དེ་ནས་དེའི་འགྲེལ་པའི་ཁ་ཐུག་དེ་ནས་མར་ཅིག་གཟིགས་ཤོག་དང་། འདི་འདྲ་གསུངས་འདུག་བ། འགྲེལ་པ་དེ་ནང་ལ། བསྟན་པ་འདིར་ནི་རིམ་གྱིས་འདུས་བྱས་ཐམས་ཅད་བཟློག་པར་བྱའོ་གསུངས་འདུག་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་བསྟན་པ་འདིའི་དབང་དུ་བྱས་ཡོང་དུས་ཙང་ནས། དེ་ནས་ད་ང་ཚོ་བློ་རྣམ་པར་རྟོག་པའི་གི་ཚོགས་དེ་དག་ཐམས་ཅད་དེ་ཕར་བཟློག་པར་བྱ་དགོས་ཀྱི་ཡོད་རེད། བཟློག་སྟངས་དེ་ག་འདྲས་བྱས་ནས་བཟློག་དགོས་ཟེར་ན། དེ་ལ་འདིར་རེ་ཞིག་བསོད་ནམས་མ་ཡིན་པའི་ཕྱོགས་ཐམས་ཅད་བཟློག་པ་ནི་དང་པོར་བྱ་སྟེ་ཟེར་དུས། ད་ད་ཅི་ཞུས་པ་ནང་བཞིན་བསོད་ནམས་མ་ཡིན་པའི་བློ་དེ་དང་པོ་བཟློག་དགོས་རེད། གང་ཡིན་ཟེར་ན་དེ་བཟློག་མ་ཐུབ་པ་ཡིན་ན་མཐོང་བ་དང་མ་མཐོང་བའི་གི་ཉེས་པ་བརྒྱ་ཕྲག་དུ་མའི་རྒྱུ་ཡིན་པའི་ཕྱིར་ཏེ། བསོད་ནམས་མ་ཡིན་པའི་བློ་ཟེར་ཡ་དེ་དག་དཔེ་མཐོང་བ་དང་མ་མཐོང་བའི་གི་ཉེས་པ་བརྒྱ་ཕྲག་མང་པོ་གི་རྒྱུ་རེད། དཔེར་ན་དེ་ནས་འདི་གསུངས་འདུག་སློབ་དཔོན་ཀླུ་སྒྲུབ་ཀྱི་གསུང་གཅིག་གི་ནང་ལ། ཡོད་པ་པ་ནི་བདེ་འགྲོར་འགྲོ། མེད་པ་པ་ནི་ངན་འགྲོར་འགྲོ། གཉིས་ལས་མེད་དེ། ག་རེ་ཟེར། ཐར་པར་འགྱུར་གསུང་ཡ་ཅིག་འདུག་བ། དེ་ཡིན་དུས་སྤྱིར་བཏང་དེ་ནས་རྒྱུ་འབྲས་ཡོད་རེད་ཟེར་ན་ཡོད་པར་འཛིན་བསྡད་ན་དེ་ཁོ་བདེན་འཛིན་ཡོད་ན་གལ་ཡོད་མ། ཁོ་ཡོད་པ་པ་ནི་བདེ་འགྲོ་ལྷ་མིའི་གོ་འཕང་ཐོབ་ཐུབ་ཀྱི་རེད། ད་ཡིན་ནའི་ལས་འབྲས་ཡོད་མ་རེད་བསམ་པའི་ལྟ་བ་ཅིག་རྒྱུད་ལ་སྐྱེས་སོང་བ་ཡིན་ན་ཐར་པ་དང་ཕར་བཞག་སྟེ་ཐམས་ཅད་མཁྱེན་པ་དང་ཕར་བཞག་སྟེ་མཐོ་རིས་ཙམ་ཡང་དེ་ནས་འགྲུབ་ཐུབ་ཀྱི་མ་རེད་གསུང་གི་རེད། དེ་ཡིན་དུས་ཙང་ནས་མཐོང་བ་དང་མ་མཐོང་བའི་ཉེས་པ་བརྒྱ་ཕྲག་དུ་མའི་རྒྱུ་ཡིན་པའི་ཕྱིར། དེ་ཡིན་ཙང་དང་པོ་དེ་ནི་བསོད་ནམས་མ་ཡིན་པ་དང་ལྡོག་པ་ཡིན་ཟེར་ནས་འོ་ད་དེ་འདྲས་གསུངས་འདུག་དེ་ནང་བཞིན་ས་ར་ཧ་གི་ཚིག་གཅིག་ནང་དུ་ད་ལྟ་ཐར་རྒྱན་ནང་ལུང་དེ་ཚོ་དྲངས་ཡོད་རེད་བ།